འོ་ད་དེ་ནས་སེམས་བསྐྱེད་ཀྱི་སྐབས་སུ་དོགས་པ་རྣམས་ཀྱིས་དཔྱད་པ་ཡིན་ན། ད་ནི་འདི་ཡན་ལག་བརྒྱད་ཅུ་འགོ་བཙུགས་ས་རེད་བ་རེད། དེ་འགོ་བཙུགས་ས་དེ་གོང་ལ་ཡ་ས་བཅད་ཁ་ཤས་འགྲོ་ས་འདུག་སྟེ། ད་གནད་ཆེ་བ་ན་དེ། ཤེས་བྱ་མཁྱེན་པ་གསུམ། ཉམས་ལེན་སྦྱོར་བ་བཞི། འབྲས་བུ་ཆོས་སྐུ་ཡན་ལག་བརྒྱད་པར་བཤད་པ། ད་དེ་ནས་འགོ་བཙུགས་བྱས་ན། ད་དང་པོ་དེ་ལ་ཐོབ་བྱ་རྣམ་མཁྱེན། ཐོབ་བྱེད་རྣམ་མཁྱེན། སྤང་བྱ་གཞི་ཤེས། ད་དེ་ལ་ཡང་འགྲེལ་པ་བརྒྱད་པའི་མཚམས་སྦྱོར་རྣམ་མཁྱེན་ཆོས་བརྒྱད་པར་བཤད་པ་བཀོད་འདུག་ད་དེ་གཉིས་པ་དེ་ལ་ཡང་ལམ་གྱི་རང་བཞིན་སེམས་བསྐྱེད་པ་དེ། སེམས་བསྐྱེད་དེ་དག་བྱེད་ཀྱི་གདམས་ངག་ནོད་པ། བདག་མེད་འབྲས་བུ་ངེས་རྙེད་ཡན་ལག་བདག་དོན་ཕྱིན་ཅི་མ་ལོག་པར་སྒྲུབ་པ་བཞི་བྱས། ད་འདི་བཞི་ཡི་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་དེ་ཚོ་འདི་ནས་འགྲོ་ས་ཡིན་ས་རེད་རོ། འོ་དེ་བྱས། ད་མ་ཡིན་པར་ཐལ། ཀུན་ནས་སེམས་བསྐྱེད་བསྟན་པའི་རྩ་བ་དེ་ག་རེ་ལ་བྱ་ཟེར་བ། ད་རྩ་བ་དེ་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་བའི་སྐབས་སུ། ད་དེ་རེད་བ་རེད་རྩ་བ་དེ། ད་དེ་མ་ཡིན་པར་ཐལ། དེ་གི་ཡ་ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་བསྟན་པ་མ་ཡིན་པར་ཐལ། མཚན་ཉིད་དེ་ག་རེ་ལ་བྱ་ཟེར་བ། ད་མཚན་ཉིད་དེ་གཞན་དོན་དུ་རྫོགས་པའི་བྱང་ཆུབ་འདོད་པ་དང་མཚུངས་ལྡན་དུ་འགྱུར་བའི་སེམས་སོ་གསུངས་ད་ས་དྲན། ད་དེ་ཆོས་ཅན། ཐེག་ཆེན་སེམས་བསྐྱེད་མཚན་ཉིད་ཡིན་པར་ཐལ། འདོད་ཟེར་ན། ད་དེ་ལ་ཡང་དོགས་པ་ཁ་ཤས་ནས་དཔྱད་པ་ཡིན་ན། ད་དེ་ཐེག་ཆེན་སེམས་བསྐྱེད་མཚན་ཉིད་མ་ཡིན་པར་ཐལ། དེ་ལམ་མ་ཞུགས་ལ་ཡོད་པའི་ཕྱིར་རོ། ད་རྟགས་མ་གྲུབ་ཟེར་ག་བྱེད་དགོས་ར། ཡོད་པར་ཐལ། ལམ་མ་ཞུགས་ལ་ཡང་བྱང་ཆུབ་ལ་དམིགས་པའི་གི་གཙོ་སེམས་ཡོད་པའི་ཕྱིར་རོ། ད་དེ་ཁྱབ་པ་མ་ཞུགས་ཟེར་གི་ར། བྱང་ཆུབ་ལ་དམིགས་པའི་གཙོ་སེམས་ཡོད་ཙང་དེ་ལྟ་བུ་གཙོ་སེམས་དེ། ཐེག་ཆེན་སེམས་བསྐྱེད་ཡིན་པའི་ཕྱིར། ཡིན་པར་ཐལ། གཞན་དོན་དུ་རྫོགས་པའི་བྱང་ཆུབ་འདོད་པ་དང་ཡང་མཚུངས་ལྡན་དུ་འགྱུར་བའི་སེམས་ཡིན་པའི་ཕྱིར་རོ། རྟགས་མ་གྲུབ་ཟེར་ན། ཡིན་པར་ཐལ། དེ་ལྟ་བུ་བྱང་ཆུབ་ལ་དམིགས་པའི་གི་གཙོ་སེམས་དེའི་མཚུངས་ལྡན་དེ་ལ་ཡང་བྱང་ཆུབ་འདོད་པ་ཡོད་པའི་ཕྱིར། བྱང་ཆུབ་འདོད་པ་ཡོད་པར་ཐལ། དེ་ལྟ་བུ་མཚུངས་ལྡན་དུ་གྱུར་པའི་གཙོ་སེམས་དེ་ལ་ཡང་ནུས་པ་ཡོད་པ་གང་ཞིག་དེ་ལྟ་བུ་ནུས་པ་དེ་བྱང་ཆུབ་ལ་དམིགས་པའི་ཕྱིར། དམིགས་པར་ཐལ། གཙོ་སེམས་དེ་གིས་དམིགས་པའི་ཕྱིར། གཙོ་སེམས་དེ་གིས་དམིགས་ན་ནུས་པ་དེ་གིས་དམིགས་དགོས་ཀྱི་ར། ཁོ་གཉིས་མཚུངས་ལྡན་རྣམ་པ་ལྔ་ཚང་ར། དེ་ཡིན་དུས་ཚང་མ་ལ་ནུས་པ་ཡོད་ཟེར་ན། ད་ནུས་པ་དེ་གིས་བྱང་ཆུབ་ལ་དམིགས་སོང་ན་དེ་ལྟ་བུ་བྱང་ཆུབ་ལ་དམིགས་པའི་ནུས་པ་དང་མཚུངས་ལྡན་དུ་གྱུར་པའི་སེམས་ཡིན་པར་ཐལ། ཡིན་ཙང་ཐེག་ཆེན་སེམས་བསྐྱེད་ཡིན་པར་ཐལ། མཚན་ཉིད་དེ་ཚང་ཡོད་ཕྱིར་རོ། ད་ཚང་འགྲོ་གི་འདུག་ནམ་རྒྱུན་ང་ཚོ་ད་ཐེག་ཆེན་རྣམས་ཀྱི་འཇུག་སྒོར་གྱུར་པའི་གཙོ་བོ་ཡིད་ཀྱི་རྣམ་རིག་ཁྱད་པར་ཅན་གྱི་འཇུག་སྒོ་ཟེར་ཡ་དེ་ཐོས་པས་བརྗོད་བྱ་ར། དེ་གི་ཡ་ཐེག་པ་ཆེན་པོ་ལམ་དེ་གོ་འགྲོ་གི་ཡོད་ས་རེད། ད་འདི་གི་གོ་ཐུབ་གི་མི་འདུག་ཨ། གཞན་དོན་དུ་རྫོགས་པའི་བྱང་ཆུབ་འདོད་པ་དང་མཚུངས་ལྡན་དུ་འགྱུར་བའི་སེམས་འདུག་ཨ། རོ། འོ་དེ་དེ་གཞན་དོན་དུ་ནི་དམིགས་ཆོག་གོ་ར་ཨ་རེད། འོ་དེ་ཅི་རེད། ནམ་རྒྱུན་ང་ཚོ་དབུ་མ་དགོངས་པ་རབ་གསལ་ནང་ལ་ཡ། བུ་རམ་ཤིང་པ་ལྟ་བུ་སེམས་བསྐྱེད་ཟེར་ཡ་ཅིག་འོ་དེ་ཆོས་ཅན་ཁས་བླངས་ན་འགྲིག་འདུག་ཨ་རེད། ཇི་ལྟར་ཤིང་པ་རོ། ཇི་ལྟར་ཤིང་པ་དེ་བཞིན་མར་ནི་རོ་ལྟ་བུ་འདི་ལ་དོན་སེམས་ཡིན་ཞེས་པའི་སྐབས་སུ་རོ། འོ་དེ་རེད། ལྷག་བསམ་བཀོད་པ་ནང་ལ་མ་རེད། འོ་དེ་དྲངས་པ་ར་རེད། འོ་དེ་ཡིན་དུས་མཚན་ཉིད་དེ་ཡ་ལམ་མ་ཞུགས་ན་འདུག་ཟེར་གཅིག་དེ་དེ་རེད་ད། ད་དེ་ལ་ཡ་ང་ཚོ་སེམས་ཙམ་ན་ཅིག་བཟོ་འདུག་ཁོ་པ་ར་ད། མཚན་ཉིད་ལ་ཐོས་པས་བརྗོད་ན་རོ། དེ་བཟོ་ཚར་བའི་རྗེས་ལ་ད་མ་ཡིན་པར་ཐལ་ཟེར། ད་གོང་དུ་ད་ང་ཚོ་མཁྱེན་གསུམ་གྱི་དོན་མངོན་པར་རྟོགས་པ་རྒྱས་བསྡུས་ཚུལ་བཤད་པའི་སྐབས་སུ་ད་ཟེར་བཟོ་བ་ནང་བཞིན། ཨ་ནི་སེམས་བསྐྱེད་དེ་ཡ་ལམ་མ་ཞུགས་ན་ཡོད་པའི་ཕྱིར། སེམས་བསྐྱེད་མཚན་ཉིད་པ་ཁོ་རང་ཡོད་པར་ཐལ། མ་གྲུབ་ཟེར་ན་ཡོད་པར་ཐལ་ཟེར་རོ། བྱང་ཆུབ་སེམས་དཔའི་རྒྱུད་ལ་ཡང་ལམ་དང་པོ་སྐྱེ་བ་དེའི་ཚེ་ལམ་དེ་ལམ་ཤེས་ཡིན་པ་གང་ཞིག་ལམ་ཤེས་སྐྱེ་བ་ལ་སེམས་བསྐྱེད་སྔོན་དུ་འགྲོ་དགོས་པའི་ཕྱིར་རོ་ཟེར་རོ། ལམ་ཤེས་པ་ལ་ནི་སེམས་བསྐྱེད་སྔོན་དུ་འགྲོ་དགོས་པས་སེམས་བསྐྱེད་པ་སྐད་ཅིག་གཉིས་པ་ན་ལམ་ཤེས་སུ་འགྱུར་ཏེ་ཞེས་ད་ལྟ་གོང་དུ་ང་ཚོ་ད་ཟེར་སྲོལ་ཡོད་ར། གསེར་ཕྲེང་ཁོ་རང་ནང་ལ་དེ་གསུངས་པ་ར་རེད། དེ་ཡིན་དུས་ཚང་མ་ལ་ཡ་ལམ་ཤེས་སྐྱེ་བ་ལ་སེམས་བསྐྱེད་སྔོན་དུ་འགྲོ་དགོས་ན་ལམ་ཤེས་དེ་ཐེག་པ་ཆེན་པོའི་ལམ་གྱི་ཡ་དང་པོ་དང་པོ་དེ་རེད་ཤག་ལམ་ཤེས་དང་པོ་སྐྱེ་བ་དེ་བྱང་ཆུབ་སེམས་དཔའི་རྒྱུད་ཀྱི་ལམ་དང་པོ་དེ་ལམ་ཤེས་རེད་ཤག་ལམ་ཤེས་ལ་སེམས་བསྐྱེད་སྔོན་དུ་འགྲོ་དགོས་འདུག་དེ་ཡིན་ཙང་ན་ཐེག་ཆེན་སེམས་བསྐྱེད་དེ་ཡ་ལམ་མ་ཞུགས་ན་འདུག་ཟེར་ན་ཡ། འོ་དེ་རེད། ད་ཐུགས་ཀྱི་སྣང་བ་དེ་ཚོ་ནི་མིང་སེམས་དེ་ཚོ་ཡང་ལམ་མ་ཞུགས་ན་བཞག་དེ་ཡང་ན་ཅི་འདུག་ད་གང་ལྟར་འོ་དེ་ལྟ་སེ་ཅིག་བཏང་རྒྱུ་ཅིག་བྱས། ད་དེ་ལ་ཡ་དེ་འདྲའི་ན་ཅིག་འདྲི་བ་བྱས། དེ་ཡིན་དུས་ཚང་མ་ལ་ཡ་ད་ང་ཚོ་གཉིས་པ་ན་ད་ཡ་ག་རེ་བཏང་དགོས་ཀྱི་འདུག་ཟེར་ན་ཡ། ད་ཐེག་པ་ཆེན་པོ་སེམས་བསྐྱེད་དེ་ཨ་ནི་ད་ལམ་ཞུགས་ཀྱི་མཁྱེན་པ་ཡིན་པ་གཞིར་བཞག་ན་ཅིག་བྱས་པ་ཡིན་པ་ཡིན་ན། ད་དེ་ཡིན་པར་ཐལ། ཡིན་ཙང་ཐེག་པ་ཆེན་པོ་སེམས་བསྐྱེད་དེ་ལ་གཞན་དོན་དུ་རྫོགས་པའི་བྱང་ཆུབ་འདོད་པ་དང་མཚུངས་ལྡན་དུ་གྱུར་པའི་སེམས་ཅིག་ཡིན་དགོས་པར་ཐལ། དགོས་ཙང་ཐེག་པ་ཆེན་པོ་སེམས་བསྐྱེད་དེ་ལ་གཞན་དོན་དུ་རྫོགས་པའི་བྱང་ཆུབ་འདོད་པ་དང་མཚུངས་ལྡན་ཡིན་དགོས་པར་ཐལ། དགོས་ཙང་ན་ཁོའི་མཚུངས་ལྡན་དེ་ལ་བྱང་ཆུབ་འདོད་པ་ཡོད་དགོས་པར་ཐལ། དགོས་ཙང་ན་སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་ཐེག་ཆེན་སེམས་བསྐྱེད་ཆོས་ཅན། མཚུངས་ལྡན་དེ་ལ་ཡང་བྱང་ཆུབ་འདོད་པ་ཡོད་པར་ཐལ། ཡིན་ཙང་དེ་བྱང་ཆུབ་འདོད་པ་ཆོས་ཅན། བྱང་ཆུབ་དོན་གཉེར་གྱི་བློ་ཡིན་པར་ཐལ། ཡིན་ཙང་ན་སངས་རྒྱས་འཕགས་པའི་ཐུགས་རྒྱུད་ལ་བྱང་ཆུབ་དོན་གཉེར་གྱི་བློ་ཡོད་པར་ཐལ། འདོད་ཟེར་ན་མ་ཡིན་པར་ཐལ། སངས་རྒྱས་འཕགས་པ་དེ་བྱང་ཆུབ་ཐོབ་ཟིན་པའི་གང་ཟག་ཡིན་པའི་ཕྱིར་རོ་ཟེར་བ། ད་བྱང་ཆུབ་ཐོབ་པའི་མཐར་ཕྱིན་པའི་གང་ཟག་ཡིན་པའི་ཕྱིར་རོ་ཟེར། ད་ཁྱབ་པ་མ་བྱུང་ཟེར་ན་སངས་རྒྱས་འཕགས་པའི་རྒྱུད་ལ་ཡང་ཐར་པ་དོན་གཉེར་གྱི་བློ་ཡོད་པར་ཐལ། ཡོད་པར་ཐལ། ཐར་པ་ལ་དམིགས་པའི་གི་གཙོ་སེམས་ཁོང་དུ་ཆུད་ནུས་པ་ཡོད་པའི་ཕྱིར་རོ། ཡིན་ཙང་སངས་རྒྱས་འཕགས་པའི་རྒྱུད་ལ་ཐར་པ་དོན་གཉེར་གྱི་བློ་ཡོད་པར་ཐལ། འདོད་ན་སངས་རྒྱས་འཕགས་པ་ཆོས་ཅན། ཐར་པ་དོན་དུ་གཉེར་བའི་གང་ཟག་ཡིན་པར་ཐལ། ཡིན་ཙང་ན་ཐར་འདོད་ཀྱི་སྐྱེས་བུ་ཡིན་པར་ཐལ། ད་ཐར་འདོད་སྐྱེས་བུ་ཡིན་དུས་ལབ་དུས་ཁོ་པ་མ་ར་རེད། དེ་ཡིན་དུས་ད་ནམ་རྒྱུན་ང་ཚོས་ཐར་པ་དོན་གཉེར་གྱི་ནུས་པ་ཡོད། ཐར་པ་དོན་གཉེར་གྱི་བློ་མེད་གི་ལབ་དུས་ཁོ་ར་ཡིན་ནའི་ད། ཐར་པ་དོན་གཉེར་གྱི་བློ་ཡོད་པར་ཐལ། བྱང་ཆུབ་དོན་གཉེར་གྱི་བློ་ཡོད་པར་ཐལ། བྱང་ཆུབ་དོན་གཉེར་གྱི་ནུས་པ་ཡོད་པའི་ཁྱབ་པ་མ་བྱུང་ཟེར། བྱང་ཆུབ་དོན་གཉེར་གྱི་སེམས་བྱུང་ཡོད་པར་ཐལ། ཡོད་ཙང་ན་བྱང་ཆུབ་དོན་གཉེར་གྱི་ཤེས་པ་ཡོད་པར་ཐལ། ད་དེ་ཚང་མ་མར་བང་རིམ་སྤྲད་ནས་སངས་རྒྱས་འཕགས་པའི་ཐུགས་རྒྱུད་ལ་ཡང་དེ་ཚོ་འདུག་ད་མདོར་བསྡུས་པ་ཡིན་པ་ཡིན་ན། ཐེག་ཆེན་སེམས་བསྐྱེད་མཚན་ཉིད་ཁོ་རང་ཡང་ལམ་མ་ཞུགས་ན་ཡོད་པ་ཆགས་འགྲོ་གི་འདུག་གསེར་ཕྲེང་གཞིར་བཞག་བྱས་པ་ནི་མཚན་ཉིད་དེ་ལམ་མ་ཞུགས་ན་འདུག་ཟེར་ད་ཟེར་བཏང་རྒྱུ་གཅིག་བྱས། གཉིས་པ་དེ་སེམས་བསྐྱེད་མཚན་ཉིད་པ་ཡང་ལམ་མ་ཞུགས་ན་ངེས་པར་དུ་ཡོད་དགོས་ཀྱི་འདུག་ག་རེ་རེད་ཟེར་ན་ཡང་བྱང་ཆུབ་སེམས་དཔའི་རྒྱུད་ལ་ཡང་རྣམ་རྫོགས་སྦྱོར་བ་དང་པོ་སྐྱེ་བ་དེ་ཚེ་དེ་ལམ་ཤེས་རེད་ཤག་ཨ་ནི་ཚོགས་ལམ་ཆུང་ངུ་དེ་ལམ་ཤེས་རེད་འདུག་ཚོགས་ལམ་ཆུང་ངུ་གི་སྔ་རོལ་དུ་ངེས་པར་དུ་ཡང་སེམས་བསྐྱེད་སྔོན་དུ་འགྲོ་དགོས་ཀྱི་འདུག་ག་རེ་རེད་ཟེར་ན་ཁོ་ལམ་ཤེས་རེད་འདུག་ལམ་ཤེས་པ་དེ་ལ་ཡང་སེམས་བསྐྱེད་སྔོན་དུ་འགྲོ་དགོས་པས་ཟེར་གསུངས་ཤག་སེམས་བསྐྱེད་པ་སྐད་ཅིག་གཉིས་པ་ན་ལམ་ཤེས་སུ་འགྱུར་ཏེ་ཟེར་གསུངས་འདུག་འོ་དེ་གཅིག་རེད། ད་གསུམ་པ་དེ་སངས་རྒྱས་འཕགས་པའི་ཐུགས་རྒྱུད་ལ་ཡང་བྱང་ཆུབ་དོན་གཉེར་གྱི་ནུས་པ་ཡོད་ས་ན་བྱང་ཆུབ་དོན་གཉེར་གྱི་སེམས་བྱུང་ཡོད་དགོས་ཀྱི་རེད། བྱང་ཆུབ་དོན་གཉེར་གྱི་སེམས་བྱུང་ཡོད་ས་ན་བྱང་ཆུབ་དོན་གཉེར་གྱི་བློ་ཡོད་དགོས་ཀྱི་འདུག་དེ་ཡིན་ས་ན་སངས་རྒྱས་འཕགས་པའི་ཐུགས་རྒྱུད་ལ་ཡང་བྱང་ཆུབ་དོན་དུ་གཉེར་བའི་བློ་ཡོད་པ་ཆགས་འགྲོ་གི་འདུག་ཡོད་ས་ན་སངས་རྒྱས་འཕགས་པའི་རྒྱུད་ལ་ཐར་པ་དོན་དུ་གཉེར་བའི་བློ་ཡོད་པ་ཆགས་འགྲོ་གི་འདུག་དེ་ཡིན་ས་ན་ཐར་འདོད་ཀྱི་སྐྱེས་བུ་ཆགས་འགྲོ་གི་འདུག་ཟེར་ཏེ་རེད་བ། འོ་ད་དེ་ཚོ་སེམས་བསྐྱེད་སྐབས་སུ་ཡོངས་གྲགས་ཀྱི་རྟགས་གསལ་འདྲ་པོ་དེ་འདྲ་ཅིག་བཏང་ན་འགྲིག་མི་འགྲོ། ཨོ་ད་གཅིག་ལྷག་བཞག་ད་ལྟ་འདི་སེམས་བསྐྱེད་དེ་དེ་ག་རང་ད་ལམ་ཞུགས་ཀྱི་གང་ཟག་རྒྱུད་ལ་བཞག་དགོས་ཀྱི་རེད་ཟེར་ན་བྱང་ཆུབ་སེམས་དཔའི་རྒྱུད་ཀྱི་ལམ་ཡིན་དགོས་རེད། དེ་ཡིན་ན་ལམ་ཤེས་ཡིན་དགོས་ཀྱི་རེད། ལམ་ཤེས་ཡིན་ས་ན་གོང་དུ་ལམ་ཤེས་ཀྱི་མཚན་ཉིད་དེ་ལམ་གསུམ་རང་བཞིན་མེད་པར་རྟོགས་ཤིང་གཟུགས་མེད་བཞི་ན་ཡང་དག་མཐའ་མངོན་དུ་བྱེད་པའི་སློབ་ལམ་ཟེར་ཏེ། དེ་ཡིན་པར་ཐལ། ཡིན་སོང་ན་ལམ་གསུམ་རང་བཞིན་མེད་པར་རྟོགས་ཤིང་གཟུགས་མེད་བཞི་ན་ཡང་དག་མཐའ་མངོན་དུ་བྱེད་པའི་སློབ་ལམ་ཡིན་པར་ཐལ། ཡིན་སོང་ན་ལམ་གསུམ་རང་བཞིན་མེད་པར་རྟོགས་པར་ཐལ། རྟོགས་སོང་ན་སྟོང་ཉིད་རྟོགས་པར་ཐལ་ཟེར་ཏེ། སྟོང་ཉིད་རྟོགས་སོང་ན་མ་རྟོགས་པར་ཐལ་དེ་སློབ་ལམ་པའི་རྒྱུད་ཀྱི་ཐབས་ཀྱིས་རྟོགས་རིགས་སུ་གནས་པ་ཡིན་པའི་ཕྱིར། ཐེག་ཆེན་སེམས་བསྐྱེད་ཡོད་མ་རྟོགས་པའི་བློ་ར་ད་སློབ་ལམ་པའི་རྒྱུད་ལ་ར། འོ་དེ་གཅིག་རེད། ད་དེ་དང་མཉམ་དུ་བྱེ་བྲག་སྨྲ་བའི་ངོ་བོར་གྱུར་པའི་བྱང་ཆུབ་སེམས་དཔའ་དང་སེམས་ཙམ་པའི་ངོ་བོར་གྱུར་པའི་བྱང་ཆུབ་སེམས་དཔའ་དབུ་མ་པའི་ལུགས་བཞག་བྱས་ན་དེ་ཚོ་ཡི་རྒྱུད་ལ་ཡང་སེམས་བསྐྱེད་ཡོད་ར་རེད། དེ་ལམ་གསུམ་རང་བཞིན་མེད་པར་རྟོགས་ཤིང་གཟུགས་མེད་བཞི་ན་ཡང་དག་མཐའ་མངོན་དུ་བྱེད་པའི་སློབ་ལམ་ཟེར་དེ་ཡིན་པར་ཐལ། ད་འདི་ལ་བསམ་བློ་ཡག་པོ་ཅིག་གཏོང་དགོས་འདུག་རེད། ལམ་གསུམ་རང་བཞིན་མེད་པར་རྟོགས་ཤིང་གཟུགས་མེད་བཞི་ན་ཡང་དག་མཐའ་མངོན་དུ་བྱེད་པའི་སློབ་ལམ་ཟེར་སློབ་ལམ་ཁོ་རང་གིས་རང་བཞིན་མེད་པར་རྟོགས་དགོས་རེད་ཟེར་བའི་དོན་དེ་རེད་མི་འདུག་སྤྱིར་བཏང་དེ་ཡིན་ས་མ་རེད། དེ་ཡིན་ན་ཚིག་ཁོ་རང་འབྲུ་བཏགས་པ་ཡིན་ན་ལམ་གསུམ་རང་བཞིན་མེད་པར་རྟོགས་ཤིང་གཟུགས་མེད་བཞི་ན་ཡང་དག་མཐའ་མངོན་དུ་བྱེད་པའི་སློབ་ལམ་ཟེར་མ་མཐུན་བཞག་ཡོད་ར། དེ་ཡིན་དུས་ཚང་མ་ལ་ཡ་ཐེག་ཆེན་སེམས་བསྐྱེད་དུས་ཚོད་ལམ་གསུམ་རང་བཞིན་མེད་པར་རྟོགས་ཤིང་གཟུགས་མེད་བཞི་ན་ཡང་དག་མཐའ་མངོན་དུ་བྱེད་པའི་སློབ་ལམ་ཆགས་སྟངས་ག་རེ་རེད་ཟེར་ནས། འོ་དེ་རྟགས་གསལ་བཏང་ཡ་ཡོད་ཡིན་ས་རེད། ད་ལམ་གསུམ་རང་བཞིན་མེད་པར་རྟོགས་དགོས་རེད་ཟེར་ན་རང་བཞིན་མེད་པ་ཟེར་ན་བདེན་མེད་དེ་ར་ད་བདེན་པར་མེད་པར་རྟོགས་པར་ཐལ། རེད་བ། ཐབས་ཀྱིས་རྟོགས་རིགས་སུ་གནས་པའི་ཆ་དེ་ཚོ་གིས་རྟོགས་དགོས་རེད་པས། ཨ་ནི་ཤེས་རབ་ཀྱིས་རྟོགས་རིགས་སུ་གནས་པ་ཆགས་འགྲོ་གི་འདུག་ཟེར་ན་རྟགས་གསལ་གཅིག་དེ་དེ་རེད། གཉིས་ནི་བྱེ་བྲག་སྨྲ་བ་དེ་ཚོ་གིས་ལམ་གསུམ་རང་བཞིན་མེད་པར་རྟོགས་པ་ཡིན་ས་ན་ཁོ་ཚོ་རང་བཞིན་དུ་གྲུབ་པ་ཁས་ལེན་པའི་གང་ཟག་རེད་བ། ཨ་རེད། བདེན་པར་གྲུབ་པ་ཁས་ལེན་པའི་གང་ཟག་འོ་དེ་གྲུབ་མཐའི་གི་ཆ་ནས་ཡང་རྟོགས་ཐུབ་ཀྱི་ཡོད་མ་རེད། ཡིན་ན་ད་རྟོགས་ཐུབ་པར་ཐལ་ཟེར་ན་བང་རིམ་གྱིས་དཔྱད་ནས་པ་བཏང་བཅུག་གི་འདུག་ཨ་རེད། རྟོགས་ཐུབ་པར་ཐལ། ལམ་ཤེས་ཀྱི་མཚན་ཉིད་དེ་ལམ་གསུམ་རང་བཞིན་མེད་པར་རྟོགས་ཤིང་གཟུགས་མེད་བཞི་ན་ཡང་དག་མཐའ་མངོན་དུ་བྱེད་པའི་སློབ་ལམ་ཟེར་ན་ཡ་ལུང་དུ་བསྟན་སྐབས་སུ་བསྟན་བཞག་ཟེར་ནས། འོ་དེ་ད་ལྟ་གོང་དུ་ཞུ་བ་ནང་བཞིན་ངེས་པར་དུ་ཡག་པོ་ཅིག་བཟོ་དགོས་ཀྱི་འདུག་ཟེར་དེ་རེད། ད་དངོས་པོ་བརྒྱད་ཀྱི་མཚན་ཉིད་དེ། དེ་ཡག་པོ་ཅིག་བཟོ་ས་ནི་ད་ག་བ་བཏང་པ་ཡིན་པ་ཡིན་ན་ཡང་ཁོ་ད་ལྟ་